བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི་ད་ད་ལྟ་ང་ཚོ་བེ་ལ་ཀུ་པི་ལ་ཐོན་འགྲོ་བྱེད་བསྡད་ཡོད། ཨ་ནི་མོ་ཊ་དེ་སྐད་བཏང་ཚར་ཡིན་པ། ཨ་ནི་བསོད་ནམས་ནོར་ཕར་ལོག་འགྲོ་ཡ་རེད། དེ་ཚར་ནས་ད་གུང་སེང་ད་མ་རེད། ཁོང་ཚོ་ཡིག་ཚད་ཀྱི་གྲ་སྒྲིག་བྱས་དུས་ཚོད་དེ་རེད་ད། ད་དེ་ཚར་ནས་ཕར་ལོག་འགྲོ་རེད། ངའི་སྒྲ་སྙན་དེ་ཡག་པོ་བྱེད་ན་མི་འདུག་འཚང་ཁ་འཐེན་ན་ཁོ་ཆག་གི་ད་གཅིག་པུར་འདུག་ཚོ། ཅ་ལག་དང་སྒྲ་སྙན་དང་ཚང་མ་མཉམ་དུ་བཞག་ན་དཔེ་སྲིད་ད་ཆ་ག་བྱེད་ན། ད་ང་ཚོ་ཐོན་འགྲོ་བྱེད་དེ་ཡོད། བསྟན་ཤག་བཱའི་བཱའི་བྱེད་རྨོ་མོ། སྤོ་སྤོ་རྨོ་མོ་བཱའི་བཱའི་བྱེད། བཱའི་མོ། སྤོ་བཱའི། ད་ཡང་འགྲོ་བ་རེད་བསྟན་ཤག་ང་ཚོ། ལས་ཀོ་དགའ་ཞིག་ད་འགྲོ་འགྲོ་ནི། ཨ་མ་ཕི་ཛ་དེ། ག་འདྲ་རེད་ད་ང་ཚོ། ཨ་ལས་ཕར་འགྲོ་རེད། ཨ་ལས་ཐག་རིང་པོ་འགྲོ་རེད། ཨ་ལས། ཨོ། ད་མོ་ཊ་ཕ་གི་གེ་སི་རྒྱག་བསྡད་ཤག་ང་ཚོ་ཕྱི་ལོགས་སྒུག་བསྡད། བསྟན་ཆོས་རྒྱག་རྩིས་ཉར་ར་ད་ད་ཁོ། ད་ང་ཚོ་ཞོགས་པ་ཆུ་ཚོད་10་པ་ཡོལ་ནས་ཐོན་པ། ཨ་ནི་དེ་ལ་ཆུ་ཚོད་དང་པོ་ཟིན་མ་ཟིན་འགྲོ་ཞིག་སླེབས་སོང་། ཨ་ནི་ཁ་ལག་ཟ། ཨ་ནི་ད་བེ་ལ་ཀུ་པི་ལ་འགྲོ་བསྡད་ཡོད། ད་ལྟ་དེ་ཕ་གི་གེ་སི་རྒྱག་བསྡད་ཤག་མོ་ཊ་གེ་སི་རྒྱག་བསྡད་ཡོད་རེད། ཨ་ནི་ང་ཚོ་འགྲོ་ཡིན། བསྟན་ཆོས། བསྟན་ཆོས། ཡ་ཡ་ཡ། བསྟན་ཆོས་འདི་ལྟ་ད། ཝེ་འདི་ལྟ་ད་བསྟན་ཆོས། ཡ། བསྟན་ཆོས་འདི་ལྟ་ད། རྣམ་འགྱུར་སྙིང་རྗེ་བསྟན་ད། འདི་ལྟ་ད་ཨ་མ་ལྟ་ད། ཡ་ཡ་ཡ། ཡ། གོས་ལྟ་ད་ཨ་མ། ལྟ་ད། གོ་ཧེ་ཁྱ་ད། དེ་ཚོ་ཤེས་མེད་ད། ཨོ་ད་ནི་མགོ་པོ་ང་ཚོ་ཟིན་བསྡད་ཤག་ཨ་ནི་གདོང་པ་ང་ཚོ་ཡོད་ཀྱི་མཐོང་ན་ཡིན། ཨ་ནི་ད་གིན་ཆུ་ཚོད་4་དང་ཕྱེད་ཀ་ལ་སླེབས་སོང་། ད་ལྟ་བེ་ལ་ཀུ་པི་སྔོན་ལ་གོ་ལ་ཐ་ལ་ལ་ཡོད། ཨ་ཅེ་བཀྲ་ཤིས་འགྲམ་ལ་ཡོད། གོ་ལ་ཐ་ལ་ལ། ཨ་ནི་ང་དེ་ལ་ཅ་ལག་ཁ་ཤས་ལེན་དགོས་ཡོད། འདི་ང་རང་ཕྱུ་པ་དང་པང་གདན་དང་འདི་ཁ་ཤས་དེ་ཡོད། དེ་ནི་ལས་སང་ཉིན་ཕར་སེ་ར་བྱེས་ལ་ཐོན་འགྲོ་ཡིན། ཨ་ནི། ད་བསྟན་ཆོས་ཡང་ཁ་ལག་སྤྲད། ཨ་ནི་ཁོ་ཆབ་གདན་བརྗེ་པོ་རྒྱབ་བྱས་ཁོ་བཙོག་པ་དང་ཚང་མ་བྱས་ད་ནང་ལས་ར། ཨ་ནི་ཁ་ལག་སྤྲད་ཡིན་པ། ཨ་ནི་ཁ་ལག་སྤྲད། ཨ་ནི་ཁོ་ད་ལྟ་ཕ་ཡི་ལྷ་ཁང་ལ་སྤེན་པ་ཡིས་ཁྲིད་འགྲོ་སོང་། དེ་ནས་ཕ་ཁོང་ཚོ་ད་རིང་གོ་ལ་ཐ་ལ་ལ་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་འདུག་འོ་དེ་གིན་ཕ་གི་ལ་གཞས་འཁྲབ། ཨ་ནི་སྤུ་གུ་མང་པོ་འཛོམས་ཤག་མི་མང་པོ་འཛོམས་ཤག་ཕ་གི་ལ་ཡ། ཨ་ནི་སྤེན་པ་ཡིས་ཏིས་སྐོར་རྒྱག་ཁྲིད་འགྲོ་སོང་ཁོ། You can't. Oh, you can't? You don't want that. བསྟན་ཆོས། མ་རེད། དེ་ཕུཊ་བོལ་རྩེད་མ་འདམ་གི་ད། དེ་ཚོ་དེ་ད་བསྟན་ཆོས་དེ་ཚོ་དེ་ཤོ། བསྟན་ཆོས་དེ་ཤོ། བསྟན་ཆོས་ད་ལྟ་ཤུགས་ཡོད་མ་རེད་གོ། འཐེན་ཐུབ་མ་རེད། ཁོ་ལག་པ་འཐེན་གྱི་ད། གོམ་པ་རྒྱག་བདེ་བོ་རེད་ད། བསྟན་ཆོས་གོམ་པ་མ་རྒྱག་ད་ཕྱིར་ད། ཧོ་རེ། ཧོ་རེ་ཧོ་རེ། ད་ང་ཚོ་འགྲོ་དུས་ཅ་ལག་དེ་ཤ། སྟོན་པ་མདུན་ལ་བསྡད་དུས་མ་ཤོང་ནས་ཡ། ཅ་ལག་ས་ཆ་ཆེ་བ་ཤ། ཆུ་རོ། རི་བོང་ཨེ། ཨ་ལེ་རི་བོང་མང་པོ་འདུག་བསྟན་ཆོས་འདི་ལྟ་ད། ཝེ་འདི་ལྟ་ད། ད་ཁོ་ཕྱི་ལོགས་ཡ་ད་ང་སེ་ར་བྱེས་སླེབས་ཚར་ཡིན། ད་ལྟ་རང་སླེབས་སོང་། ཨ་ནི་སླེབས་དུས་ལམ་སང་ཁ་བཏགས་གཡོགས་སོང་། ཨ་ནི་ཅ་ལག་དེ་གའི་ཚང་མ་ཡར་འཁྱེར། ཅ་ལག་མང་པོ་རུ་ཞིག་འཁྱེར་ཡོད། ད་ཨ་བཀྲ་ཤིས་ཁ་སང་དགོང་དག་ཨ་བཀྲ་ཤིས་ནང་བསྡད་ར། ཨ་ནི་ད་ལྟ་ད་རིང་ཚུར་ཐོན་ཡོང་ཡིན་ཨོ་ཊོ་ལ་ནས་ཡ། ཨ་ནི་ཕ་ནས་གོ་ལ་ཐ་ལ་ནས་བཞིན་བསྡད་ར། ཅ་ལག་མང་པོ་རུ་ཞིག་ཡོད་ར། ད་ཅ་ལག་མི་གསུམ་གྱི་ཡོད་ར། ང་བྱས་སྤེན་པ་བསྟན་བྱས་ང་ཚོ་གསུམ་ཅ་ལག་ཡོད་ར། ཨ་ནི་བསྟན་བྱས་ང་གཉིས་གཟུགས་པོ་བཀྲུས་ཚང་མ་གྲ་སྒྲིག་བྱས་ཚང་མ་སླེབས་ཡིན་པ་འདི་ཚོ། ཨ་ནི། སྤེན་པ་ད་ལྟ་ཕ་སི་ང་མཉམ་དུ་ཡོད་རེད། ངའི་མཉམ་དུ་ལ། ཨ་ནི་བདེ་ཤོས་རིང་ལ་ད་ལྟ་ཁོ་ཨ་ནི་བསྟན་བྱས་ལྟ་རུ་རོགས་པ་ཕན་ཐོགས་འདུག་ཡ། ཨ་ནི་ཚུར་མཉམ་དུ་སླེབས་རེད། ཨ་ནི་འོ་འདི་བྱས་ད་ད་ལྟ་དེ་ལ་བསྡད་ས་སྤྲད་སོང་ཡ། ཨ་ནི་ངའི་བསྡད་ས་དེ་རེད་ཤག་ཨ་ནི་ཉལ་ཁྲི་གཉིས་དཔེ་ཡག་པོ་འདུག་ཉལ་ཁྲི་གཉིས་ཏག་ཏག་འདུག་ར། ཨ་ནི་ས་ཆ་དཔེ་ཆེན་པོ་འདུག་ཡ། ཁང་པ་ནང་ལོགས་ལ་ད་ད་བསྟན་བྱས་གོ་གཟིགས་འདུག་ད་དེ། ད་དེ། སྒོ་ཕྱེ་འདི་ནང་འཛུལ་ཐུབ་གོ། སྤུ་གུ་ཡོད་ར། ཁང་པ་དཔེ་ཆེན་པོ་འདུག་ཡ། ཁོ་ཡར་འགྲོ་མར་སླེབས་ལོང་མེད་ཡ། གཅིག་འགྲོ་སོང་དེ་ནས་ཡར་འགྲོ་མར་འགྲོ་དེ་ནས་ཕར་ས་ཆ་དཔེ་ཆེན་པོ་འདུག་ད། ད་འདི་ཁྲུས་ཁང་གསང་སྤྱོད་རེད་དོ། ཨ་ནི། དེ་ད་ད། ད་བསྟན་བྱས་དེ་ནས་མར་སྐོར་ར་གཉིས་རྒྱག་ས་སླེབས་འདུག་ཡ། སྐྱིད་ཐག་ཆོད་ཞེ་གོ། བསྡད་ས་དཔེ་གུ་ཡངས་པོ་འདུག་ཡ། ཨ་ནི་སྤུ་གུ་ཁྲིད་ཡོད་ར། ད་གུ་ཡངས་པོ་ཡོད་དུས་དཔེ་ཡག་པོ་འདུག་ཅ་ལག་ཞེ་དྲག་མེད་བྱས་ནང་སླེབས་ན་ཡང་འཐེན་མང་པོ་ཡོད་ར། ད་དེ་ལ་ཅ་ལག་འཐེན་ཞེ་དྲག་མེད། འགྲོ་ས་མང་པོ་ཡོད་ར། དེ་ལ་སྐྱིད་ཐག་ར་ཆོད་ནས་ཁོ་ཡ་ད་འདོད་འདོད། ཨ་ཡ་གད་མོ་ལངས་གི། ད་སྒོ་ང་ཚོ་ཟིན་བཞག་ཨ་ནི་སང་ཉིན་ནས་ད་ང་ཚོ་ཨ་ནི་འགོ་ཚུགས་དགོས་རེད། སློབ་ཁྲིད་བྱས། སང་ཉིན་དབུ་འབྱེད་མཛད་སྒོ་བྱས། དེ་ནས་མར་སློབ་ཁྲིད་བྱས་འགོ་ཚུགས་དགོས་རེད་ཡ། ཨ་ནི་ད་ག་འདྲ་ག་འདྲ་ཡོང་གི་ཡོད་མེད་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ར། ད་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། སྤྱིར་བཏང་ང་རང་ལ་ཡ་གསར་པ་འདྲ་ཞིག་རེད། ཁོར་ཡུག་གསར་པ་བྱས། མི་གསར་པ་བྱས། ད་ཉམས་མྱོང་ཡང་གསར་པ་ཅིག་ཆགས་ཀྱི་རེད་ཡ། ཨ་ནི་འོ་དེ་ཏིས་ཅིག་དངངས་སྐྲག་འདྲ་ཞིག་འདུག་ཨེག་སའིཊ་མེན་ཊི་ལབ་ཀྱི་ར། ཨེག་སའིཊ་མེན་ཊི་འདྲ་ཞིག་འདུག་ཨ་ནི་ད་ག་འདྲ་བྱེད་དགོས་མེད་ཡ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ཁྱེད་ཅག་ག་རེ་ནས། བསྟན་ཆང་གི་བོལ་འདི་ཕ་གི་ཡོད་རེད། དེ་བསྟན་སྤེན་པ་བསྟན་ཆ་ཁྱེར་ནས་ཕར་འགྲོ་ས་ཕྱི་ལོགས་ལ། ད་ཁོ་སྐྱིད་ཐག་ཆོད་དེ་ཤག་བསྟན་ཆ། བསྟན་ཆ། ཚིག་ཏུ་བསྟན་ཆ། བསྟན་ཆ། བསྟན་ཆ། ཡ། སྐྱབས་སུ་ཆེ་ཞིག་འོ་རེད་ལག་པ། རྩེད་མོ་ཡ་བེད་ཁོ་ར། ཡར་ལངས་བསྟན་ཆ་ཡར་ལངས། ཨོ། ཨོ་ད་ང་སྤེན་པ་བསྟན་ཆ་མར་ཁྲིད་འགྲོ་ར་ཡ། ང་གཉིད་སྐྱིད་བྲལ་ཁུ་ཉལ་ཆས་མར་བཏོན་པ་ཉལ་ཆས་དྲོ་བྱུང་ར། ཨ་ནི་ཕ་ནི་གཟུགས་པོ་ཁྲིད་ནས་ར་ཡ། འོ་དེ་ཡི་ར་ནི་ཏིས་གཉིད་དྲོ་རྒྱུ་རོ་ཅི་ཆ་དེ་དེ་ལ་ཁོ་མར་འགྲོ་ར་ཅམ་དེ་གིན་ཆ་ར་ཡ། ང་གཉིད་སྐྱིད་བྲལ་ཁུ་ས་ཡ། ད་ད་ཡར་སླེབས་སོང་། ཨ་ནི་སྤེན་པ་མ་ཡི་བ་ལ་ག་རེ་བསྟན་ཆ་རྩེད་མོ་ཡོད་རྩེད་དེ་ཤི་ར། རྩེད་མོ་ཡོད་རྩེད་སོང་ལ་ས་ར་ཡ། ཨ་ནི་མ་ཡི་ལ་ཀུ་ཤུ་ཚོ་སྤོ་ལོ་རྩེད་དེ་ད། ཁོ་སྤོ་ལོ་དགོས་ལབ་ཀྱི་འདུག་ལ། ཁོ་ཅི་སྤོ་ལོ་འདི་ཕ་གི་ལ་གོ་ལ་ཐ་ར་ལས་རེད་ཡ་ཡ། ཨ་ནི་འོ་འདི་ད་ལྟ་གཡར་ནས་ཡ་ཁོ་ཡ་ཁྱི་ལས་ཤ་དེ་ལ་རྩེད་མོ་རྩེ་ཡ། ད་ལྟ་ཁོ་རྩེད་མོ་རྩེ་ནས་ཁྱོད་དེ་ཤ། དེ་ད་དེ། བ་བསྟན་ཆ་སྤོ་ལོ་ཁོ། སྤོ་ལོ་ཁོ། ཨ་ལས་སུའི་རེད་འདི། འདི་སུའི་རེད། སུའི་རེད་འདི། སུའི་རེད་འདི། ཨ་ཙི་རྐང་པ་ཚོགས་ཤག་ད། སོ་ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།